སྟོན་པའི་གཏམ་རྒྱུད་གླེང་། ཨ་ཁུ་སྟོན་པ་སླེབས་སོང་། ཨ་ཁུ་སྟོན་པ་འཕན་པོར་བསྐྱོད་པ། ཨ་ཁུ་སྟོན་པ་ནི་རིག་པ་ཤིན་ཏུ་ནས་སྤྱང་བའི་མི་ཞིག་སོང་ཙང་། ཨ་ཁུས་ད་ཡིན་ན་ངས་འཕན་པོའི་མི་འདི་གས་ལ་རིག་པ་ཞིག་བསླབ་ག་འགྲོ་ཨ་བསམ་པ་རེད། ཨ་ཁུ་འཕན་པོར་བསྐྱོད་པའི་ལམ་བར་ལ་གྲོད་ཁོག་ལྟོགས་ཐག་ཆོད་པའི་སྐབས་དེ་ཐག་རིང་ནས་བ་རྫི་བ་སྤུ་གུ་ཆུང་ཆུང་ཁ་ཤས་ཀྱིས་རྩེད་མོ་རྩེ་གི་ཡོད་པ་མཐོང་བ་རེད། དེ་འདྲས་སོང་ཙང་ཨ་ཁུའི་བསམ་པར། ད་ཡིན་ན་སྤུ་གུ་འདི་གས་རྩར་ཕྱིན་བྱས་ལྟོ་གྲོད་ཁོག་རྒྱགས་པ་ཅིག་རག་ཐབས་མ་བྱས་པ་ཡིན་ན་ཡོང་མ་སོང་བསམ་བྱས་སྤུ་གུ་ཚོ་ཡོད་སར་ཤོར་བྱས་ཕྱིན་པ་རེད། སྤུ་གུ་ཚོ་ལྟོ་ཆས་ཟ་རྩིས་བྱེད་པའི་སྐབས་དང་འཁེལ་ཙང་ཨ་ཁུས་ལམ་སང་སོ་སོའི་པགས་ཚག་དེ་མར་ཕུད་བྱས་གདན་ལ་བཏིང་བ་རེད། སྤུ་གུ་ཚོ། ཡ། པགས་གཟན་ཚང་མ་ལོག་འདིའི་སྒང་ལ་བཀྲམ་ཤིག་ལབ་ཙང་། སྤུ་གུ་ཚོས་ཡིན་ནའི་ཨ་ཁུའི་ཁ་ལ་ཉན་བྱས་པགས་གཟན་པགས་ཚག་སྒང་ལ་བཀྲམ་པ་རེད། སྤུ་གུ་ཚོས་པགས་ཚག་སྒང་ལ་ཡོད་པའི་པགས་ཡོངས་རྫོགས་གཙང་ཐག་ཆོད་ཟས་པས་མ་ཚད། ད་དུང་པགས་ཚག་དཀྲུག་དཀྲུག་བཏང་བྱས་སྤུའི་གསེང་ལ་ཡོད་པའི་པགས་ལྷག་མ་དེ་གས་ལྡབ་ལྡབ་གཙང་ཐག་ཆོད་བཏང་བ་རེད། མ་གཞི་བྱས་ན་ཨ་ཁུས་པགས་ཚག་གསེང་གི་པགས་ཧྲུག་རག་ན་བསམ་པ་རེད། ད་ཡིན་ནའི་ད་ལྟ་རེ་བ་རྦད་དེ་སྟོང་ཟད་ལ་གྱུར་པ་རེད། དེ་འདྲས་སོང་ཙང་ཨ་ཁུ་ཁ་སྐྱེངས་ཐག་ཆོད་བྱས་བསམ་བློ་ག་འདྲས་བཏང་གི་ཡོད་མེད་རྦད་དེ་བརྗེད་ཕྱིན་བྱས་སྤུ་གུ་ཚོ། ད་འོ་ན་ང་ཚོ་ཉ་ཟིན་ག་འགྲོ། ཟེར་ལབ་ནས་སྤུ་གུ་ཚོས་ཡིན་ནའི། ཡང་ང་གཏོང་ཐོག་སྤུ་གུ། ཞེས་ཟེར་ནས་ཁོ་ཚོ་མཉམ་དུ་ཉ་ཟིན་ག་ཕྱིན་པ་རེད། ཆུའི་ཁ་ལ་སླེབས་པའི་རྗེས་ལ་ཨ་ཁུས་སྤུ་གུ་ཚོ་ཉ་ཟིན་ཡག་གི་མན་ངག་ཁ་ཤས་ཤིག་བསླབས་པ་རེད། སྤུ་གུ་ཚོ་རིག་པ་སྤྱང་ཐག་ཆོད་སོང་ཙང་མན་ངག་ཚང་མ་ལོག་ངག་སྐྱོར་ཕྱིན་ཡོད། དེ་ནས་སྤུ་གུ་གཅིག་གིས་ལམ་སང་ཆུའི་ཁ་ལ་རྒྱུག་ཕྱིན་བྱས་ཁ་ནས། སྐྲ་ལོ་ཡར་ལ་མགོ་སོ་མེད་པ་ཨ་ཁུའི་ཉ་ཆུང་བཞེངས་ཤག་ཟེར་ལབ་ཙང་། ལམ་སང་ཉ་མོ་གཅིག་འཕག་འཚག་བརྒྱབ་བྱས་སྤུ་གུ་དེའི་ལག་པའི་ནང་ལ་མཆོངས་ཡོང་བ་རེད། དེ་ནས་ཡང་སྤུ་གུ་གཅིག་གིས། མིག་ཆུ་ཡར་ལ་རྒྱང་མིག་ཆ་ཆུ་ཨ་ཁུའི་ཉ་ཆུང་བཞག་ཤོག་ཟེར་ལབ་ཙང་། ཡང་ཁོ་ཡིན་ནའི་ཉ་མོ་གཅིག་རག་པ་རེད། སྤུ་གུ་གསུམ་ཀ་གིས་ཚ་གི་ཚི་གིའི་ངང་ནས་ཨ་ཁུས་བསླབས་པའི་མན་ངག་གསུམ་དེ་སྐྱོར་ཡོད། སྤུ་གུ་མཇུག་ཤོས་དེས། གཟུགས་བྱད་ཡག་ལ་འགྲོ་ས་འཁྱུག་པ་ཨ་ཁུའི་ཉ་ཆུང་བཞག་ཤོག་ཟེར་ལབ་ཙང་། ཁོས་ཡིན་ནའི་ཉ་ཆུང་གཅིག་ཟིན་ཐུབ་པ་རེད། དེ་འདྲས་སོང་ཙང་ཨ་ཁུའི་བསམ་པར། ཨ་ཡ་མ་ཁྱད་མཚར། སྤུ་གུ་འདི་གས་ཀྱིས་མན་ངག་མགྱོགས་པོ་དེ་འདྲས་ག་འདྲས་སེ་རྙེད་ཐུབ་པ་ཡིན་ན་བསམ་པ་རེད། མཐའ་མ་དེ་ཨ་ཁུ་སོ་སོ་ཡིན་ནའི་ཉ་ཁ་ལེབ་ཐེབས་ཆག་ཅིག་རག་ཙམ་བྱུང་ཙང་འདི་ཁྱེར་བྱས་འདིའི་སྔོན་ལ་ཡོད་སའི་ས་ཆ་དེ་ལོག་ཕྱིན་ཡོད། དེ་ནས་ཨ་ཁུ་དང་སྤུ་གུ་ཚོ་ཚུར་ལོག་ཡོང་བྱས་ཉ་གཏུབ་ནས་ཧ་ཡང་ནང་ལ་བཙོས་པའི་སྐབས་དེ་བ་ཕྱུགས་ཚུར་སྐོང་ཡག་གི་དུས་ཚོད་རན་པ་རེད། དེ་ནས་བ་ཕྱུགས་སྐོང་ག་སུ་འགྲོ་མིན་ཐད་ལ་རྒྱན་བརྒྱབ་བྱས་ཐག་བཅད་རྒྱུ་བྱས། རྒྱན་གཡུག་པའི་རྗེས་ལ་ཏག་ཏག་ཨ་ཁུའི་སྒང་ལ་འཁེལ་བ་རེད། དེ་འདྲས་སོང་ཙང་ཨ་ཁུའི་བསམ་པར། ད་ང་ལོག་ཡོང་དུས་ཉ་ལྷག་ཨ་ཡོང་བསམ་བྱས་སྤུ་གུ་ཚོ། ང་མ་ལོག་བར་དུ་ཧ་ཡང་ཁ་རྩ་བ་ནས་མ་ཕྱེ་ལ། གལ་སྲིད་ཁ་ཕྱེ་ཁ་བྱས་པ་ཡིན་ན་ཉ་ཚང་མ་ལོག་འཕག་འཚག་བརྒྱབ་བྱས་བྲོས་འགྲོ་གི་རེད་ད། ཟེར་བཤད་པ་རེད། ཨ་ཁུས་བ་ཕྱུགས་འདི་གའི་སྐོང་ག་འགྲོ་ཤུལ་ལ་སྤུ་གུ་ཚོས་ཧ་ཡང་ནང་གི་ཉ་ཚང་མ་ལོག་ཟས་པས་མ་ཚད། ད་དུང་ཉ་ཤུགས་འདི་གས་ཙི་ཙིའི་ཙི་ཁུང་ནང་ལ་སྦས་བཞག་བྱས་ཚང་མ་ལོག་ཆུའི་ནང་འཛུལ་བྱས་བསྡད་པ་རེད། ཨ་ཁུ་ཚུར་ལོག་ཡོང་བྱས་ཧ་ཡང་ཁ་ཕྱེ་བྱས་ལྟ་དུས་ཐ་ན་ཉ་ཤུགས་ཡང་ལྷག་མེད་ཙང་ཨ་ཁུས། ག་རེ་བྱས་སོང་། དེ་འདྲས་ག་འདྲས་བྱས་པ་རེད། ཟེར་དྲིས་ཙང་། སྤུ་གུ་ཚོས། ཉ་ཚང་མ་ལོག་འཕག་འཚག་བརྒྱབ་བྱས་བྲོས་ཕྱིན། ཞེས་ལན་བརྒྱབ་ཡོད། དེ་འདྲས་སོང་ཙང་ཨ་ཁུ་སྟོན་པས་འཁོན་ལན་ཅིག་སློག་དགོས་བསམ་བྱས་སེ་ར་བཏང་བ་རེད། སྤུ་གུ་ཚོས་སོ་སོའི་གོས་ལོག་ཚང་མ་ལོག་མར་ཕུད་བྱས་སླེ་པོ་ཁ་སྦུབ་པའི་འོག་ལ་བཞག་བྱས་དེ་ནས་ཚང་མ་ཆུའི་ནང་འཛུལ་བྱས་བསྡད་པ་རེད། སེ་ར་ཆད་པའི་རྗེས་ལ་སྤུ་གུ་ཚོས་གཞི་ནས་བྱས་ཆུའི་ནང་ནས་ཐོན་ཡོང་བ་རེད། གོས་ལོག་ཚང་མ་ལོག་སླེ་ པོའི་འོག་ལ་སྐམ་པོ་བསྡད་ཡོད་ཙང་སྤུ་གུ་ཚོ་གནོད་འཚེ་ག་གེ་ཅིག་བྱུང་ཡོད་མ་རེད། དེ་ལས་ལྡོག་བྱས་ཨ་ཁུ་སོ་སོའི་གོས་ལོག་ཚང་མ་ལོག་སེ་རས་སྦངས་པས་མ་ཚད་ཆུ་རས་ཙག་ཙག་བྱས་རྗེས་ཞིང་ཁའི་ཟུར་ལ་འཁུམས་རྗེས་སྤུ་གུ་ཚོ་བལྟས་བསྡད་རྒྱུ་ལས་ག་གེ་ཅིག་བྱེད་ཐུབ་མེད། དེ་ནས་ཨ་ཁུ་སྟོན་པ་མུ་མཐུད་འཕན་པོའི་ལམ་དུ་བཞུད། ཨ་ཁུས་འགྲོ་གིན་འགྲོ་གིན་ལ་གཅིག་ལབ་རྒྱག་གིན་རྒྱག་གིན་ལ། འཕན་པོ་དེ་གོང་ལ་མ་འགྲོ་ཞིག་སྟག་རོང་དམར་པོ་ཁ་ཆེ་དྲགས་ཤིག་ཡོད། འཕན་པོ་རིག་པའི་འབྱུང་གནས་ལ་ང་ཨ་ཁུ་སྟོན་པ་དགོས་ཡག་མི་འདུག་གཅིག་ལབ་རྒྱག་གིན་རྒྱག་གིན་ལ་ཕྱིན་ཡོད། འཕན་པོའི་མིའི་དུག་ལོག་གི་ཚོས་གཞི་དང་། དེ་དུས་ཕྱུགས་ཟོག་གི་ཁ་སྤུའི་ཁ་མདོག་དམར་ཤིག་ཙ་ཤིག་ཙ་ཡིན་པ་དེ། སྐབས་དེ་དུས་ཨ་ཁུས་མཛད་པ་ཞེས་པའི་ཤོད་སྲོལ་དེ་ནས་བྱུང་ཡོད། ལྷན་རྒྱས། ཞུ་དན་བྱ་དགོས། ང་རང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་།